འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Good morning. ཨ་ནི་ད་མ་ལས་ཀ་ཐོན་དུས་ཡ། དགུ་དང་སྐར་མ་50་རེད་ཤག་བྷི་རེག་ཕ་སི་ཊི་མ་ལོ་བསམ་པ་ད་དེ་ཁྱེད་ཉིད་འདི་དེ་ཡུ། བྷི་རེག་ཕ་སི་ཊི་དང་པོ་ཡ་ཐེན་དུ་ཡ་ཏིས་མ་གཏོགས་ལྷག་མ་སོང་ཡ། ཨ་ནི་འདི་ཚ་བོ་བཟོས་དེ་ན་བྷི་རེཌ་གཉིས་ད་ཡིན་པ། ཨ་ནི་ཞིམ་པོ་བྱུང་སོང་། ནང་ལོགས་ད་རིང་བི་ཀི་ནི་གྱོན་ཡ། ཨ་ནི། ཁ་ལག་ལེབ་ཊོབ་བྱས། ཨ་ཅོག་སྒྲུང་དེབ། ཨ་ནི་ཀུ་ཀུ་གཅིག་དང་ཨ་ནི་ཇུས་གཅིག་ཁྱེར་ནས་ལེན་པ་པ་ཝར་བེང་། ཁ་ལག་ན་ཕལ་ཆེར་མོ་ཡ་ཆུ་རྒྱས་མིན་འགྲོ་ཞིག་ལ་སུ་ཡ། མོ་ལྟ་ཡི་ར་ཅ་ལ། ཨ་ནི་མོ་རྒྱས་དུས་ང་ལྟ་ང་ལྟ་དུས་མོ་རྒྱས་འགྲོ་བྱས་བྱས་ཡ། ཨེ་འགྲོ། གནམ་གཤིས་ཡག་པོ་འདུག་ད་རིང་ད་གཉིད་ཡོད་རྒྱུག་ཤོར། མཚན་ལ་གཉིད་སད་ས་ཆུ་ཚོད་6་དང་ཕྱེད་ཀ་འགྲོ་རེད་ཤག་ག་ཡ་ཅིག་ཨ་ལས་ཅང་། སློབ་གྲྭ་རུ་འགྲོ་དུས་ན་ད་6་ཕྱེད་ཀ་རང་ལ་ལངས་ཡ་ར་ངན་པ་ཞོ། ཡ་ནི་ཧ་ལི་ར་ཡིད་དང་། Oh my god ཉི་མ་འོད་ཚོགས་འདུག་གི། ད་ལྟ་རང་ཉིད་མདུན་ལ་ཡ། མི་ཞིག་ཏུ་ཏི་ཤ་ཨན་འགྲོ་ལ་པི་སོ་ཡ། Oh my god ཨན་གཅིག་ལྟ་ཡ། བེག་ལ་ད་ད་ཇུ་གོ་ཚ་ཞིག་ཏུ། ཨ་ནི་ཇུ་གོ་ཚོ་དགའ་བོ་མེད་ད་ལེབ་ཊོབ་མ་ཁྱེར་སོང་ཟེར་ལེབ་ཊོབ་མ་ཁྱེར་ན་ལས་ཀ་ཞུ་བྱེད་འགྲོ་ཡོད་མ་རེད་ཡ། ཨན་ཅག་སུམ་མདོ་ཀོ་ད་ཡང་ཡ། ཨ་ཡོ་ཡ། ཨ་ཅོ་ཅི་ཡ་ཞིག་མ་གཏོགས་ཁྱིམ་མེད་ཆུ་དེ་སྐྱེ་ཉི་མ་སྐམ་གི་ར། ནང་ལོགས་དུག་ལོག་བི་ཀི་ནི་གི་རང་རྐྱང་འོ་ན་རང་གྱོན་བསྡད་ཡོད། འདི་ག་དུག་ལོག་གྱོན་ཤག་ཨ་ཡ། ནང་ལི་རང་གཟུགས་པོ་སྒོ་ནས་ཆུ་ཆུ་ཞིག་ཡ་རེད། ཨ་ཡ་ཨོ་ཡ། ལགས་སོ། ཆུ་དང་སྐར་མ་5་རེད་ཤག་ད་རིང་སྐར་མ་5་མ་སླེབས་ཆ་མ་རེད་ད་ཡང་། ད་རིང་ག་ཚོད་དགུ་དང་50་ཐོན་ས། ང་མིག་ཤེལ་ལས་ཤག་ཞྭ་མོ་ལས་ཤག་ང་ཞྭ་མོ་གྱོན་འགྲོ་བསམ་ས། Oh my god ད་ཉོ་ན། ད་ག་རེ་མ་རེད་ཨེ་ཝའི། ནི་ད་ང་ད་ལྟ་ཡ་ཨིན་སི་ཊ་གྷ་རམ་ནང་ལོ་སི་ཊོ་རི་ཚོ་ལྟ་བསྡད་ཡ། ཁ་སང་ཇི་སེམ་པོ་རོབ་ལེམ་འདུག་ད་དེ་དང་པོ་ག་རེ། སྤུན་ཀྱག་ཚོ་ད་ག་སྐད་བཤད་བྱས་ལ་ནི་ལས་བྱ་ཁ་ཅིག་ཕའི་ནལ་ཁ་ཅིག་ལ་ར། པེང་། རྡ་ས་ནང་ལོགས་ལ་བོད་པ་ཡོད་མ་རེད་ལ་ནི་ཁ་བོད་པ་མ་རེད་ལ་ནི་དོན་རེད་འགྲོ་ཅིག་ཨེ་འགྲོ་ལ་ཡིན་ཟེར་ཐང་མ་སྟ་འོན་ཏེ་ཕའི་ནལ་འགྲོ་ལ་རང་ད་ཡོད་ཡ་མཚན་པོ་མཐོང་སོང་ཡོ། Still like ཆོ་གཅིག་གཅིག་གཅིག་བྱེད་དགོས་མ་རེད་ད་དངོས་གནས་བྱས་ན་ད་གེམ་གཅིག་ནང་འཛུལ་དུས་རེད་ད་ཡོ། ཨ་ནི་ཨོར་ག་ནའི་ཟར་ཅིག་ཡོད་ར། ག་ལ་ན་གེམ་ད་ཟླ་བ་ལན་ཅིག་ང་ཚོ་ཧྥ་རན་སི་ན་བེལ་ཇམ་ནང་རྩེ་དུས་ཙམ་པ་དེ་ངའི་རོགས་པ་ཚོ་ད་རྩེ་གོ་ར། ཨེ་འདྲ་ལྟ་དུས་ཙམ་པ་དེ་ལ་ཅེག་བྱེད་མེད་ན་ལས་ཅིག་ཨ་ནི། དངོས་གནས་བྱས་ན་ད་ཁོ་རང་ཚོ་ལས་འགན་ར་ཨོར་ག་ནའི་ཟར་ལས་ཀ་ཁ་ལ་ད་མི་མང་པོ་ཊིམ་མང་པོ་ཡིན་ནས་གཅིག་གིས་གཅིག་ལས་ཀ་བགོ་བཤའ་རྒྱག་ཡ་ར་བོད་པ་རེད་འདོད་མ་རེད་འདོད་ལྟ་འོ་ར། ཨི་ཝིན་ད་ལགས་ལ་གྷི་རིན་བུག་འདུག་ལ་ད་ཁ་ཅིག་ཡིན་ནས་བོད་པ་མ་ཡིན་པ་ཆ་ཞོག་ཨ་ནི་མི་ཡ་ཧ་གོ་ངེས་བརྗོད་ར་ལགས་ལ་རྩིས་སྤྲད་ངེས་དེ་དེ་སི་ཊར་ཊིང་ནས་ལབ་འོ་ར་དེ་སི་ཊར་ཊིང་ནས་མ་ལབ་ར་ད་ཤོར་ར་གཞི་ནས་ལབ་ན་ད་ནི་འཇོག་ཚུགས་དོ། ཨ་ནི་ཤོར་ནས་དངོས་གནས་བྱས་ན་ཕའི་ནལ་རྩེ་དགོས་ར་མི་ཚང་མ་ཕྱི་ལོགས་ནས་ཨོ་ཌི་ཡེན་སི་རོ་ལེ་ད། ཨ་བསམ་ང་ཡང་འོས་མང་པོ་ལྟ་ཡི་མེད་ཡ་ཡིན་ནས་སུ་ཐོབ་ཤག་ཨིན་ཕོར་མེ་ཤན་ཨེ་འདྲ་རུ་ཞུགས་པོ་ལྟ་ཡི་མ་གཏོགས་ཕུཊ་བོལ་རོ་ལྟ་དེ་མེད་དུས་ཚོད་མི་འདུག་ཡ་ལྟ་ཡ་ཨེ་འདྲ་ཨིན་ཊ་རེ་སི་ཊི་མེད། ད་ཐང་སྟེང་ག་ལ་སླེབས་ན་མ་གཏོགས་ཡ་ཕོན་ནས་ལྟ་ཡ་རོ་ཞིག་དང་ཨིན་ཊ་རེ་སི་ཊི་རོ་མེད་ཡ། ཡ་མཚན་པོ་ར་འགྲོ་ས་མེད་ཇོ། སོ་ཡ། ཨི་ཝིན་ཡ་ཁ་ཤས་ཀྱིས་ཡང་གྷི་རིན་བུག་རག་ཤག་བསམ། ཨའི་ཌི་ཀཱཌ་སྟོན་དགོས་འདུག་ས། ཨ་ནི་ཨེ་འདྲ་ལབ་ན་ད་བོད་པ་མང་པོ་དཔེ་ཡོད་རེད་ཡ་རྒྱ་གར་པ་སི་པོར་ཊི་ག་ལ་དེ་ངས་ཨ་ཁ་རེ་དེ་བོད་པ་མ་རེད་ལབ་ཇོ། རང་ཚགས་དེ་ཡོད་ནས་ཇེ་རྒྱ་གར་པ་སི་པོར་ཊི་དང་ཨ་ནི་ཕྱི་རྒྱལ་ལ་དེ་ངས་ཚོ་ཁོ་རང་ཚོ་ནེ་ཤ་ནལ་ལི་ཊི་ལོགས་ཀ་ལོགས་ཀ་ཞུས་ཡོད་ར། ལས་ཅག་ད་ཧ་མོ་སྐད་ཆ་མང་མེད་ད་ག་དེ་མཐོང་ས་ནི་ང་ལ་ངས་ཁྲོ་ས་ཡ། རང་རེད་ད་ལྟ་ལ་བ་སེམས་པ་མ་བཟོད་ཅག་སོ་སོ་ཨོ་པི་ནི་ཡན་ར་ཡང་ཤེས་ན་ཡང་འགྲིག་གོ་ར་ལས་ཅག་ད་ད་ལྟ་ལས་ཀ་ཁོང་ཚོ་ག་ཅི་ཡ་ཨེ་པི་ལི་ཀེ་ཤན་ཅིག་འདུག་ཁོང་ཚོ་ཡང་བུ་ཀིང་.com་འགྲོ་ཡང་ཁོང་ཚོ་ཨེ་པི་ལི་ཀེ་ཤན་གསར་པ་ཞིག་ནང་ཡང་ཨན་སབ་སི་ཀི་རེབ་བྱས་ཤག་ཡ། ཨན་སབ་སི་ཀི་རེབ་བྱས་ནས་ད་ནང་ལོགས་ལ་ཁོ་རང་ཚོ་ཅིག་པོ་རོ་ཌག་ཅིག་བཏང་མི་འདུག་འདི་ཨོན་ལའིན་ག་ཅི་ང་ཚོ་ཨེ་འདྲ་རོ་རེད་ཤག་ང་ཚོ་ཊི་ཀེ་ཊི་བུག་རོ་བྱེད་ཀྱི་ཡོད་ཨེ་འདྲ་རོ་རེད་ཤག་ད་དེ་ནང་ང་རང་ཚོ་པོ་རོ་ཌག་བདག་འོ་ར་དཔེར་ན་ད་ཆུ་ཚོད་2་གྲུ་གཟིངས་འདི་འདི་ཨེ་འདྲ་ཡོད་རེད་སན་སེཊ་པེ་ཅིག་ཅིག་སྣ་ཁ་མང་པོ་ར་འདི་བདག་འོ་བསམ་སི་འདི་ནང་བསྡད་ལ་ཡོད། ཧང་མ་ད་ཅི་ཐུང་མི་འདུག་ཨ་ནི་ཁོ་ཚོ་གིས་ལབ་པའི་མི་འདུག་ཡ། བཏང་ཕྱིན་ནས་ངེད་ཀྱིས་ཁོ་རང་ཚོ་ཌའི་རེག་གི་ཀོན་ཊེག་བྱས་ཏོ་ཇི་མེལ་བཏང་ཡིན་པ། ཨ་ནི་ད་ལྟ་ང་ཚོ་དེ་ལ་གསར་པ་ལེན་ཨེ་པི་ལི་ཀེ་ཤན་ནང་ལ་འདི་ཚོ་བྱེད་སྟངས་ཚོ་ཡག་པོ་གོ་ཚུལ་མི་འདུག་ཨ་ནི་ཀོ་ཅི་ཁྱོད་ཚོ་ང་ལ་ཊུ་ཊོ་རི་ཡལ་བི་ཌི་ཡོ་རོ་ཡིན་ནའི་རེད་ག་ཡིན་ནའི་ཅིག་བཏང་ཤོག་ད་ལབ་ཡིན་ཡ། འོན་ཏེ་རེད། ཨ་ནི་ཊུ་ཊོ་རི་ཡལ་གཉིས་ནས་ཡོད་རྒྱུ་ཡང་ཨེ་པི་ལི་ཀེ་ཤན་གཞན་པ་ཅིག་ཆུ་ཚོད་2་ཡོད་རེད་ད་འདི་ད་ལྟ་ཡང་མ་བལྟས་བྱུང་། ཨ་ཡོ་ཡ་ག་ལ་ན། ཆུ་ཚོད་2་འགྲོ་ཡིན་དུས་ལྕགས་ཡོད་སེམས་ཁུ་ཐོག་ཡོད། འོན་ཏེ་ངས་པ་སི་ཝར་ཌི་ཏག་ཏག་འགྲོ་གི་མི་འདུག་ག་སིཊ་གཉིས་ཀ་ཁ་སྤེལ་བ་ར། གཅིག་ཡ་ཨེ་ཌིཊ་བྱས་བྱས། གཅིག་ཨེབ་ལི་ཀེ་ཤན་ཁོ་རང་འདི་ག་ཅིག་སིཊ་ཁ་སྤེལ་ང་ཁོང་ཚོ་གི་སི་ཊེབ་ཝའི་སི་འགྲོ་བ་ར། གཅིག་པ་མར་བཞག་ནི་གཅིག་པ་མ་བཏོན་བཏོན་ནི་ང་རང་བྱེད་དུས་ཡན་ཆད་པོ་རོབ་ལེམ་བྲིས་དོ། ཨ་ན་བི་ཌིའོ་ཉན་ནས་ཉོབ་ཁུ་ཁ་ནི་སི་ཊེབ་གཅིག་མ་ཚང་པ་དེ་ཡ་ཀམ་པི་ལིཊ་ག་འདྲ་བཏང་བ་ར་མ་ར། ང་ཡིན་ན་ཡ་ཉན་གྱིན་ཡིན་གྱིན་བྱེད་ཀྱིན་བྱེད་ཀྱིན་ལག་པ་ལྟ་ཡོ། འོན་ཏེ་རེད། ཨ་འདི་བྱས་ལ་ད་ཆུ་རྒྱག་ག་འགྲོ་ཡ་རེད། སྐྱིད་པོ་རེ་ཞིག་འདུག་ང་ཀུར་ཀུ་རེ་ཁྱེར་ཡོད་ཡ། ཀུར་ཀུ་རེ་ལྗང་ཁུ་ཞིག་དང་ནི་འདི་ཇུས་དེ་ཁྱེར་ཏེ་ཁ་སང་ནས་ཉོས་ས་ད་ཅེ་གཏོང་མེད་ད། ཨ་ནི་སྒྲུང་དེབ་ཁྱེར་ཡོད། སྒྲུང་དེབ་ང་དང་པོ་ཡ་མཚན་ལ་ཅེབ་ཊར་2་ཀློག་ཡིན་པ། སྙན་པོ་རེ་ཞིག་འདུག་ད་ཏེས་ཅིག་ཨིན་ཊེ་རེས་ཊིང་ཚར་འགྲོ་འགྲོ་ཡ་ཅོ། ཨ་ནི་ཡ། མཚན་རྟག་པ་ཅེབ་ཊར་2་ད་ཀློག་ཐོག་བྱས་ཡིན་ལ་ཅོ། ཨ་ནི་བིཆ་ལ་ད་ག་ཆུ་དེ་སྐྱེ་ཉི་མ་འགྲོ་སྐྲ་ར་དེ་སྒྲུང་དེབ་ཀློག་གོ་བསམ་ཡ། གནམ་གཤིས་ག་ལ་བ་རེད། དཔེ་བཞག་ཚན་འདུག་ཧུ་མི་ཌི་ཊི་ལས་ར་ཁ་ར་ཧུ་མི་ཌི་དཔེ་འདུག་ད་ངས་ཅ་དེ་ལ་འཇོག་ཚོ་ར་ཧྥ་རེན་ཆི་ཡར་རྒྱས་འགྲོ་ཡོད་མ་རེད། དེ་ནས་ཨིན་ཇི་ཚང་མ་ཨིན་དེ་རོ་ཆ་དེ་ཅོ། ཨ་ནི་ཨིན་ཇི་ཚིག་ཏག་ཏག་ཅིག་ལ་ནས་ཨ་དེ་འགྲིག་ཡོད་ན་ལས་ཅ་ཁ་ཨམ་ཅོག་ན་བེད་སྤྱོད་མང་པོ་གོ་ཡོད་མ་རེད། བེད་སྤྱོད་བཏང་ཡོད་མ་རེད། ཨེ་འགྲོ་རེད་ཤག་ཡ། ལུང་པ་གཞན་པ་ལ་འགྲོ་ར། ཨིན་ཇི་མེད་རྒྱུ་ལུང་པ་སྐད་དེ་ཅེ་མེད་རྒྱུ་ཨེ་འདྲ་ཨེ་འདྲ་ལོ་ཆ་འདས་ཅར་ཁ་ར་མ་ལུག་འགྲོ་ལེ་ར། ཡ་ད། ལས་ཀ་ཚར་སོང་ཡ། ལ་ཤི་དེ་འགྲོ་དེ་ཡ་བིཆ་ལ། ཨ་མོ་དེ་ད། ཉི་མ་ད་སེམས་ཁྲལ་མི་འདུག་ཉི་མ་ཡག་ཆ་འདུག་ད་དེ་ཨ་ཅོ་དེ་ཡིན་ལེ། Oh my god. ད་ལྟ་ཆུ་ནང་འཛུལ་ཉེན་ཆེ་མི་འདུག་ཕ་ཕ་ལོས་ན་བ་དོ་ཡོ། དེ་སའི་ལ་ཆུ་ཆེ་རླུང་གྲང་མོ་རུ་རྒྱག་ར་ཡོད་འདུག་ལ། ཀུར་ཀུ་རེ་ཁའོ་ས་ད། She's a force to be reckoned with. Yeah, she's one of a kind. Got that confidence and style. She's blowing your mind. With every step she takes, she's owning the scene. A queen in her own right, living her dream. She's got that fire in her eyes, determination in her soul. Breaking barriers, reaching goals. Oh my god, ད་ལྟ་རང་ཆུ་འདི་ཡིན་ད་ཡ། ཏག་ཏག་མ་ས་ཤི་མ་བཏང་ཡིན་ཞིག་དང་མོ་འདི་རང་འདུག་ཡོ། མི་གཞན་པ་ཞིག་ཏག་ཏག་མ་བཏང་ས་མེད་ཞོ། ཁ་སང་མ་ས་ཤི་བཏང་ཡོད་ཆོ་དེ་ཤི། མོ་འདི་ནས་ཀྱི་འོད་ཐོག་སོ་ཡོ། ཞི་བོ་འཛོ་ནི་ཤེས་ཤིག་ཨ་ཡ་ག་ལ་རེད། ཆུ་ཡ་གལ་ཤིང་བོར་དང་ནང་ལོ་ནང་ལོ་འདྲེ་གར་ཞིག་ན། སོ་སོ་ལ་སྐྱབས་གནས་ཡོད་མ་ར་བསམ་ཡོད་ཇོ་འགྲམ་ལ། མོ་རོ་ན་ལ་འགྲོ་ཤ་ཡོད་ཇོ་མཉམ་དུ་ང་ནི་ཧའི་ཆུང་ཨ་ར། ཏིང་ཏེས་མས་ལེ་ར། པི་སིན་འགྲོ་ད་སུ་མིང་པུལ་རོ་ན་ལ་རྒྱལ་ཤིང་སར་ད་ཏིང་རིང་པོ། ཉེ་མ་ནི་སོ་འགྲོ་དུས་ཆུ་ཏིང་རིང་རེ་རིང་རེ་གང་ག་འཛུལ་ཇོ་རྒྱ་མཚོ་ཆུ་ག་འདྲ་ན་རྒྱབ་ལོ་ལ་ཅོ་ཅོ་ལ་ད་ཏིང་ཡོད་ར། ད་ན་ང་ཡིན་མི་གཅིག་ནི་ཡོད་ཅ་ལག་ལྟ་འོ་ད་གཞན་པ་ད་ང་ཡི་འགྲོ་ངན་འཕྲོད་ཡོད་ཇོ། ཡག་པོ་འདུག་ཆུ་ད་གྲང་མོ་འདུག་ད་ཡ་ཡིན་ནའི་ཁ་ལ་རེ་ནང་ལོགས་འཛུལ་ཚར་ན་ད་དཔེ་སྐྱིད་པོ་འདུག་མཉམ་དུ་ཁ་སང་ཉི་མ་ཨ་མ་འོང་དུ་འགྲོ་དུས་ཆུ་ཞིག་ད་འོང་དེ་དཔེ་ཆུ་ཚ་པོ་དཔེ་འདུག་ཡ། ཨ་ནི་རྐང་པ་བཞག་ར་དེ་ཆུ་ཨེ་འདྲས་མ་ལ་ཏིས་དིམ་ལ་ཉན་འདུག་བྱས་ཤོག་དེ་ཡང་འོང་དེ་བྱེད་ཀྱི་མི་འདུག་ཡག་པོ་དཔེ་འདུག་ད་སྒྲུང་དེབ་ཏིས་ཅིག་ཀློག་ར་ནི་མོ་ཡ་སི་ར་ང་ར་ཆུ་ན་ཏིས་ཏིས་མོ་ཁོ་ཐུ། ད་ལྟ་འགྲོ་རྩིས་བྱས་ཏེ། སྐྲ་ཚང་མ་ད་ལྟ་སྤོ་ལོ། ད་པི་ཛ་རོ་ཞིག་ཟ་བྱས་སོང་། ད་ང་ཚོ་ཡར་སླེབས་ར་འདི་ད་ངའི་བསྡད་ས་ཨེ་རེ་ག་ཅིག་བིཆ་འགྲོ་དེ་རེད་བར་སེ་ལོ་ནའི་རྩ། ཨ་ན་དེར་མི་ད་ད། ཞི་ན་ལ་འབུ་འཁོར་སྐྱོད་འགྲོ་དོང་ཆེ་ཡར་རང་ལ་སྐྱེ་ཡོད་ད་ལ་ཨ་ཞི་ས་འགྲམ་དེ། དེ་ཅིག་ད། ད་ཟ་ཁང་ལ་ཡིན་ད་ནི་པི་ཛ་ཟ་ཡིན་ར་ས་མར་ཀེ་ཊ་ཅིག་ཟ་ཡིན། མོ་ཁོང་ཚོ་ཁ་ལག་འདི་ཟ་ཡིན་ལ་ས་པེ་ལ་ལ་དེ། ནས་འདི་རོ་དེ་ད་འདྲེ་ད་ཕ་རའི་རའི་སི་འགྲོ་རེ་ཤོ་ད་ག་ད་མར་ཀེ་ཊ་རང་བེ་ཆ་ར། ད་ངས་ཇུས་ལས་སོ་ལས་ད། ངས་ཅི་ཀོ་ཀར་མོ་ཨའི་སི་ཊི་རེད། ད་ངའི་པི་ཙ་ལས་སོ་ཞིམ་ཏོག་ཞིམ་ཏོག་ད་མོ་ཡང་ཉ་ད་ས་དེར་ངའི་གདོང་འདི་ཁོ་རང་ལ་དྲི་མ་ཡོད་ཚོ་ད་ཡོད་ད་ག་འབྱོར་ད། ཁ་ལག་ཟ་ག་ལས། ད་ང་འགྲིག་སོང་པིས་གཉིས་ལྷག་ཤག་ད་མོ་ངས་ཟ་ལེན་པ། མོ་འདི་ད་བསྡད་ཡོད་ད་ལོ། ཉ་ར་ཞིག་དེ་ཚོ་བ་འདི་བསྡད་ཡོད་ཚང་མ། སྒོར་མོ་ཡ་6་དང་50་ཨང་རོ་རེད། ང་སྒོར་མོ་20་ད་ག་ཚོད་ཅིག་འགྲོ་སོང་ཡ། ད་ངའི་པི་ཙ་སི་ལའི་སི་ཚང་མ་དེ་འདི་ནང་ད་ཡར་ད་ཡ། पहले भर के था, टैक्स था जब 100 पहले भर के था। ད་མོ་ལག་པ་ག་རེ་གི་བྲིས་འདུག་འཁྱག་པ་བྲིས་ཀྱི། ཇུས་ནི་འཁྱག་པ་ལེན་ཟེར་བྲིས་འདུག་ཨ་ཡ་ཅོ་རེ། Oh my god. ལག་པ་ལ་ཊི་ཤུ་ཞིག་ཁྱེར་ད་ལྟ་རང་ཡིན་ཌསཊ་བིན་འགྲམ་ལ་ཨེ་འདྲ་ས་ལ་པི་ཙ་དེ་འདྲ་གཡུག་ཡིན་པ། ཨ་ནི་ཌསཊ་བིན་ལ་ཤུ་གུ་ཚོ་གཡུག་ཡིན། ཁོང་ཚོ་ཟ་འགྲོ་ར། ཨ་ནི་ཅོག་དེ་གང་ཞིག་རྒྱ་གར་དེ་ཡང་ང་ལ་ཧ་ལ་ས་སེ་མི་འགྲོ་ན་ཤུག་རི་ཡ་ས། ད་ཡང་ཁོང་ཚོ་སྐད་ན་ཤུག་རི་ཡ་ཟེར་ས། མོ་ཡི་ཁ་ལག་ལ་ན་ཤུག་ར་ལ་ན་ཁོང་ཚོ་ཅིག་སྐད་ནང་ལོགས་ལ་ཡ། ཁ་ལག་རེད་ཐུགས་རྗེ་གནང་ལགས་འོ་ལ་ས་ཡིན་ནས་ཁོ་རང་ཁ་ནས་ཡག་ཁྲེ་ཤུག་རི་ཡ་ལ་ང་ནི་མིག་བསྟན་པ་འཇོག་རེད། ད་དེ་སེ་བའི་ལྗང་གུ་ཉོས་ཤག་ཡ། ཡ་མི། ད་ང་སེ་བའི་དང་ནན་ཅིག་ད་ག་ཟ་ཡ་འབའ་དེ་མོ་དེ་གི་དེ་གི་good good.